དེ་ནམ་ཡང་མི་གཏོང་ངོ་ཟེར་དེ་མ་བཟུང་བ་ཅིག་བྱས་ནས་ད་དམིགས་བསལ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་དམ་བཅའ་དང་བཟུང་བ་ཡིན་ནའི་ཕན་ཡོན་ཡོང་གི་རེད་ཟེར། རྗེས་མ་ཨ་ནི་དམ་བཅའ་དང་འགལ་ཉེས་པ་དེ་ཡིན་གྱི་མ་རེད། བ་ཚོ་མ་ཏི་ཡོང་ཡིན་ཟེར་གོ་ལ་ད་དེ་ལ་ཇོ་བོ་རྗེས་མཛད་པའི་དེ་ནས་དམ་ཚིག་གསུམ། དམ་ཚིག་བསྡུས་པ་ལས་ཟེར་ཚིག་གང་ཡིན་དེ་ཇོ་བོ་གིས་གསུངས་རེད་མི་འདུག་ཟེར་དེ་ཡིན་ད། དེ་ལས་ག་རེ་ཟེར་ན་རྩ་ལྟུང་60་ཐམ་པ་བཤད་བཞག་ཨ་ནི་རྩ་ལྟུང་30་བཤད་དེ་ནི་ལ་ཨུམ་ཐུ་ཟེར་ཞིག་འདུག་བ། ཁ་སང་ངས་བཤད་ཁ་ལ་ད་དེ་རེད། དེ་ལས་སོ་ཐར་གྱི་རྩ་ལྟུང་14་བྱས། བྱང་སེམས་ཀྱི་12་བྱས། ཀྲི་ཡ་གསུམ་བྱས། སྤྱོད་རྒྱུད་ཀྱི་14། རྣལ་འབྱོར་རྒྱུད་ཀྱི་14། རྣལ་འབྱོར་ཆེན་པོ་རྒྱུད་ཀྱི་14། ཡང་བཞི་ཡང་ལྔ་སྟེ་70་ཐམ་པ། 70་ཐམ་པ་འོ་ཙམ་ལོ་རེ་མ་འདུག་ཁོ་རང་བྱས་ན་99་འདུག་དོན་དག་གང་ཡང་འཁྲུལ་སོང་ཟེར། དཔེ་ཆ་གང་གི་ཚིག་དེ་ལ་བདག་གི་བླ་མ་དམ་ཚིག་སྡོམ་བཞེས་ཟེར་ནས་གསུངས་ཤག་བདག་གི་བླ་མ་དམ་ཚིག་རྡོ་རྗེ་ཟེར་དེ་ནི་ཇོ་བོ་རྗེའི་བླ་མ་མ་རེད་ཟེར། ནག་པོ་དམ་ཚིག་རྡོ་རྗེ་ལ་ཟེར་བ་རེད་ཟེར། ས་དེའི་ཇོ་བོ་རྗེ་མ་ཡིན་པ་དེ་གསུངས་ཏེ་དེ་ཡས་ཧ་གོ་འདུག་ནག་པོ་དམ་ཚིག་རྡོ་རྗེ་དེ་ང་ཚོ་དེ་འགོས་ལོ་ཙཱ་བ་གི་བླ་མ་དེ་རེད་བ། ཇོ་བོ་རྗེའི་བླ་མ་མ་རེད། འགོས་ལོ་ཙཱ་བ་གི་བླ་མ་གསུམ་ཡི་ནང་ནས་གཅིག་དེ་ནག་པོ་དམ་ཚིག་རྡོ་རྗེ་ཟེར་མཁན་ཡིན་འདྲ་རུང་ཇོ་བོ་བླ་མ་མ་ཡིན་པའི་ཕྱིར་དེ་ཇོ་བོ་མཛད་པ་མ་ཡིན་ནོ་ཟེར། ད་ཇོ་བོ་མཛད་པ་ཡིན་པ་དེ་བཤད་པ་དེ་ནི་དེ་རྫུན་མ་རེད། ཁོང་རང་ནང་ལ་ཇོ་བོ་མཛད་པའི་དམ་ཚིག་བསྡུས་པ་ཟེར་ནས་དེ་འདྲ་ཅིག་ཡོད་པ་འདྲ། འོ་དེ་གྲངས་དེ་གང་ག་འཁྲུལ་བསྡད་ས། ད་ཁ་ཚོན་དེ་ཚང་དེ་ཡིས་ད་སྟོན་པ་དབང་ཐང་གི་སྡོམ་པ། སྡོམ་པ་བཟུང་ནས་ལམ་ལ་བཀོད་པའི་རྣམ། དེ་ནས་ལམ་བསྒོམས་པ་ཡོད་མེད་ལ་རག་ལས་རེད་ཟེར། འབྲས་བུའི་སྐབས་སུ་ནས་ཐོན་པ་དེ། ད་ལྟ་ནས་བསྒོམས་པ་ཡོད་རེད་དེ། ཡིན་ནའི་དེ་ཙམ་གྱིས་ཕྱིར་གོ་ཆོད་གི་མ་རེད། རྫོགས་རིམ་མཚན་ཉིད་ཚང་བ་ནི་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་བསྒོམས་པ་དང་། ཟེར་གི་མ་རེད་པ། རྫོགས་རིམ་མཚན་ཉིད་ཚང་བ་དེ་ག་རེ་དགོས་ཟེར་ན། ཨ་ཝ་དྷཱུ་ཏིའི་ནང་དུ་རླུང་ཞུགས་ནས་ཐོས་བསམ་བྱས་པ་ལས་བྱུང་བའི་བདེ་སྟོང་གི་ཡེ་ཤེས་དང་། དེ་ལས་བྱུང་བའི་ལྷ་ཡི་སྐུ་དང་། དེ་ཉིད་འདུས་པའི་ཐུན་མོང་མ་ཡིན་པའི་ཐབས། ལུས་ལ་གནད་དུ་བསྣུན་པའི་རྣལ་འབྱོར་ཁྱད་པར་ཅན་གསུམ་གང་རུང་ཡིན་དགོས་ལ། འོ་དེ་འདྲ་ཅིག་མེད་ན་ནི་རྫོགས་རིམ་གྱི་གོ་ཆོད་གི་མེད་པ་འདུག་ད། ད་ཨ་ཝ་དྷཱུ་ཏིའི་ནང་དུ་རླུང་ཞུགས་ནས་ཐོས་བསམ་བྱས་པ་ལས་བྱུང་བའི་བདེ་སྟོང་གི་ཡེ་ཤེས། དེ་ལས་བདེ་སྟོང་གི་ཡེ་ཤེས་དེ་ལས་ལྷ་སྐུ་ལ་ལོངས་ཚུལ་དང་། དེ་ནས་དེ་ལྟ་བུ་བདེ་སྟོང་ཡེ་ཤེས་དང་ལྷ་སྐུ་གཉིས་འདྲེས་བྱེད་ཀྱི་ཐུན་མོང་མ་ཡིན་པའི་ཐབས། ལུས་ལ་གནད་དུ་བསྣུན་ཚུལ་ལ་སོགས་པ་དེ་ཚོ་གསུངས་པ་དེ་ལ་ཨ་ནི་རྫོགས་རིམ་ཟེར་གྱི་རེད་ཟེར། དེ་མ་གཏོགས་གཞན་རྫོགས་རིམ་མཚན་ཉིད་པ་མ་རེད་གསུངས་ཏེ། རྒྱུད་སྡེ་འོག་མ་ཚོ་ལ་གནས་ལུགས་ཀྱི་སྟོང་ཉིད་བསྒོམ་པ་དང་རླུང་གི་རྣལ་འབྱོར་བསྒོམ་པ་ཡོད། འོ། ཡིན། བྱ་རྒྱུད་ནི་སྐབས་སུ་ནི་ཕྱི་རོལ་དུ་མར་དོན་བྱས་ནས་ཁྲུས་བྱས། ཁྲུས་བྱས་ནས་ནི་ནང་དུ་ཞུགས་པ་དང་། མཆོད་པ་བྱིན་གྱིས་བརླབས་པ་དང་། དེ་ནས་བདག་དང་གནས་བསྲུང་བ་ཟེར་ནས། འོ་དེ་ཚོ་བཏང་སྟེ་སྲུང་འཁོར་བསྒོམ་པའི་དོན་དེ་ཡིན། གཉིས་པ་ནི་བདག་བསྐྱེད་བསྒོམས་ནས་བསྙེན་པར་བྱ་བ་དང་། མདུན་བསྐྱེད། བདག་བསྐྱེད་ནི་ཡིད་ཆེས་ནི་ལྷ་དྲུག་ཚང་དགོས་ཟེར་བ། ལྷ་དྲུག་དེ་མ་ཚང་ན་བདག་བསྐྱེད་གོ་ཆོད་ཀྱི་མ་རེད་ཟེར་ནས། མགོན་ཁང་རྙིང་པ་དེ་ན་ལྷ་དྲུག་དེ་མི་འདུག་ཨང་། མགོན་ཁང་གི་བདག་བསྐྱེད་དེ་ལ་ལྷ་དྲུག་བཤད་པ་དེ་མེད་པ་བྱས། ད་སྤྱན་རས་གཟིགས་ཀྱི་བདག་བསྐྱེད་དེ་ནི་ལྷ་དྲུག་བསྒོམ་པ་དེ་ཡོད་པ་ཡིན་ཙང་དེ་ཚོ་ཁ་སྐོང་བྱས་ནས་ནི་བསྒོམ་དགོས་པ་རེད་ཟེར། དེ་ནས་གང་བསྒོམ་པར། ཐོག་མར་རང་ཉིད་སྟོང་པ་ཉིད། རང་ཉིད་དེ་ཡི་སྟོང་པ་ཉིད་གཏན་ལ་འབེབས་ནས་བསྒོམ་པ་དེ། བདག་གི་དེ་ཁོ་ན་ཉིད་བྱས། ཨ་ནི་དེ་བསྒོམ་པར་བྱ་བའི་ལྷ་དེ་ཡི་དེ་ཁོ་ན་ཉིད་དེ་ཡང་བསྒོམ་བྱས་ཁོ་ཉིད་གཉིས་པོ་དེ་ངོ་བོ་དབྱེར་མེད་དུ་བྱས་ཤིང་ནས། ང་ཚོ་ལམ་རིམ་ཆེན་མོ་ན་ཡོད་པ་བྱས་ནས། ཨ་ནི་གཅིག་གི་སྟེང་དུ་ཆོས་ཉིད་གང་དེ་ཀུན་ལ། ཨ་ནི་ཆོས་ཐམས་ཅད་ཀྱི་སྟེང་དུ་ཆོས་ཉིད་དང་དབྱེར་མེད་པ་ཡིན་གསུངས་ཟེར་རམ། མཆོད་པ་ཕུལ་ཡོད་ན་མཆོད་པ་དེ་བས་ཀྱང་བློ་ཆེ་བ་ཡིན་ཟེར་གྱི་མཆོད་པ་10འི་ནང་ནས་གཅིག་བཤད་ཡོད་རེད་བ། འོ་དེ་རེད་ལ་འདུག་ཟེར། རང་གི་དེ་ཁོ་ན་ཉིད་དང་ལྷ་ཡི་དེ་ཁོ་ན་ཉིད་པོ་དེ། ཨ་ནི་ངོ་བོ་དབྱེར་མེད་རེད་བ། ངོ་བོ་དབྱེར་མེད་རེད་དེ། ད་བློ་ཡི་སྒོ་ནས་ངོ་བོ་དབྱེར་མེད་རེད་བ་བཟོ་དགོས་ཀྱི་མེད། ད་དུང་བློ་ཡི་སྒོ་ནས་ངོ་བོ་དབྱེར་མེད་པ་བཟོས་ནས། དེ་ཉིད་གཉིས་པོ་དེ་ལ་ལྷ་དྲུག་གི་ནང་ནས་དེ་ཁོ་ན་ཉིད་ཀྱི་ལྷ་ཟེར་དེ་ཡིན་པ་རེད། རྒྱུད་སྡེ། ས་ཆ་དེ་འདྲ་ཅིག་ནང་ལ་སྒྲ་ཡི་ཡིག་གཟུགས་དེ་འདྲ་ཡོད་ཟེར་གྱི་མེད་པ་བྱས་ན། ད་སྤྱན་རས་གཟིགས་བསྒོམས་པ་ཡིན་ན་ང་ཚོས་ད་ནི་ད་རེ་ད་རེ་དེ་རེ་དེ་རེ་ཟེར་གྱི། སྤྱན་རས་གཟིགས་གཟུངས་སྔགས་ཅིག་ཡོད་རེད་བ། སྤྱན་རས་གཟིགས་གཟུངས་སྔགས་དེ་སྟོང་པའི་ལྷ་ཡི་དེ་ཁོ་ན་ཉིད་དང་བདག་གི་དེ་ཁོ་ན་ཉིད་དེ་བསྒོམས་ཚར་ཡོད་གོ། དེ་ལྟ་བུ་ངོ་བོ་སྤྱན་རས་གཟིགས་ཡིན་པ་ལ་དེ་བརྡ་དག་དེ་དེ་གྱི། ཡང་ན་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། སྤྱན་རས་གཟིགས་སྒྲུབ་ཐབས་གཅིག་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདུག་བ། གཅིག་ལ་ནི་སྤྱན་རས་གཟིགས་ཀྱི་གཟུངས་རིང་དེ་ན་མོ་རཏྣ་ཏྲ་ཡ་ཡ་ཟེར་དེ་དེ་བརྗོད་འདུག་བ། སྒྲུབ་ཐབས་མི་འདྲ་གཉིས་འདུག་བ། གཉིས་ཀ་ནང་ལ་ནི་གང་གང་བསྒོམས་པ་ཡིན་ནའི། གཉིས་ཀ་ག་རེ་ཉམས་སུ་ལེན་པ་ཡིན་ནའི་དེ་ཡི་སྒྲ་དེ་རང་བརྡ་དག་དེ་སྐད་ཅེས། སྒྲ་ཡི་རྣམ་པ་དེ་གྲགས་ཀྱི་ནི་ལྷོང་ལྷོང་གོ་བསྡད་ཀྱི་རེད་ད། དེ་ལ་ཡིད་རྩེ་གཅིག་ཏུ་མེད་པ་ནི་སྒྲ་ཡི་ལྷའོ་ཟེར། དེ་ལྷ་གཉིས་པ་དེ་ཡིན་པ་རེད། སྒྲ་ཡི་ལྷ། ད་གང་དང་གང་ཡིན་ན་སྒྲོལ་མ་བསྒོམས་པ་ཡིན་ན་སྒྲོལ་མ་ཐོག་མ་དེ་ཁོ་ན་ཉིད་དེ་བསྒོམ། དེ་ཁོ་ན་ཉིད་ནམ་མཁའ་སྟོང་པའི་ངང་ནས་ཨ་ནི་སྒྲ་གྲགས་བསྡད་ཀྱི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཏེ་སྒྲ་དེ་གྲགས་བསྡད་ཀྱི། འོ་དེ་ལ་དེ་ནི་སྒྲ་ཡི་ལྷ། དེ་ཁོ་ན་ཉིད་ཀྱི་ལྷ་དང་སྒྲ་ཡི་ལྷ་ཟེར་གཉིས་རེད། དེ་ནས་རང་གི་སྐད་ཀྱི་རྣམ་པ་ཡོད་དེ་ཀྱི། དེ་ཡང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་བསྐོར་ཏེ་ཀྱི། དེ་སྐད་དེ་ཡོད་དེ་ཀྱི། སེམས་ཤེས་མིན་དེ་བཞག་གི་རེད་ད་འདྲ་ཅེ། སོ་སོ་གང་བཟླ་རྒྱུ་ཡི་སྔགས་དེ་ཉིད་བསྐོར་ཏེ་ཀྱི་ཅེ། དེ་བསམ་བློ་གཏོང་ཡ་དེ་ལ་ཡིད་ཀྱི་ལྷ་ཟེར་གྱི་ཡིན་པ་རེད་ད། དེ་སྤྱན་རས་གཟིགས་བདག་བསྐྱེད་ནང་རེ་རེ་ནས་གོང་ཀ་འདུག་རྒྱལ་བ་མི་འཁྲུགས་པའི་བདག་བསྐྱེད་ནང་ལ་ད་ག་རང་འདུག་སྒྲ་དང་ཡིད་ཀྱི་ལྷ་དེ་དག་ལ་གཟུངས་རིས་དང་། འོ་དེ། ཟེར། པུ་ནི་སོགས་ཀྱི་གཟུངས་རིས་དེ་བསྐུར་ན་འགྲིག་གི་རེད་ཟེར། ཡང་སྙིང་པོ་དེ་བསྐུར་ན་འགྲིག་གི་རེད། ཡང་ན་ནི་ཉེ་སྙིང་བསྐུར་ན་འགྲིག་གི་རེད། ག་རེ་བྱུང་བ་ཡིན་ན་སོ་སོ་འདོད་མོས་བྱས་ན་ད་གི། སྒྲ་གི་ལྷ། སྒྲ་ཡི་ལྷ་དེ་ཡིན་ན་འདྲ། ཡིད་ཀྱི་ལྷ་དེ་ཡིན་ན་འདྲ། དེ་གཉིས་གཉིས་ལ་ཁྱད་པར་ཡོད་མ་རེད། དེ་ནས་ཡིག་འབྲུ་དེ་དག་ལས་འོད་ཟེར་དཔག་ཏུ་མེད་པ། དོན་གཉིས་བྱས། ད་ནི་ཡིག་འབྲུ་དེ་ལ་མར་ཐིམ། ཡིག་འབྲུ་དེ་ལ་མར་ཐིམ་པ་སོང་ན་ཟླ་བའི་ཡི་གེ་དང་བཅས་པ་ཡོངས་སུ་གྱུར་པ་ལས་དེ་ནས། སྤྱན་རས་གཟིགས་གང་ཡིན་ན་སྤྱན་རས་གཟིགས་ཨ་ནི་ཕྱག་བཞི་པ་འདྲ་མི་འདུག་ཕྱག་སྟོང་སྤྱན་སྟོང་འདྲ་མི་འདུག་རྗེ་བཙུན་སྒྲོལ་མ་བསྒོམས་པ་ཡིན་ན་ཨ་ནི་སྒྲོལ་དཀར་དང་། དེ་ནས་སྒྲོལ་ལྗང་འདྲ་མི་འདུག་དེ་ཚེ་དཔག་མེད་ཡིན་ན་ཚེ་དཔག་མེད་ཀྱི་ལྷ་ལ་སོགས་པ་སོ་སོ་གང་ཡིན་ནའི་སོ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 ་གི་ལྷ་ཡི་རྣམ་པ་ཡོངས་སུ་རྫོགས་པར་བསྒོམ་ཡ་དེ་ལ་དེ་ནས་གཟུགས་ཀྱི་ལྷ་དེ་བཞི་པ་དེ་བྱ། བདག་བསྐྱེད་བསྒོམས་ནས་བསྙེན་པ་བྱེད་པའི་ཚེ་ན། གཙོ་བོ་རྐྱང་པ་བསྒོམ་པ་མ་གཏོགས་འཁོར་དང་གཞལ་ཡས་ཁང་སོགས་བསྒོམ་མི་དགོས་སོ། འཁོར་དང་གཞལ་ཡས་ཁང་སོགས་བསྒོམ་མི་དགོས་སོ་ཟེར་ད། བདག་བསྐྱེད། བདག་བསྐྱེད་རྐྱང་པ་བྱས་ནས་བསྙེན་པ་གཏོང་བ་ཡིན་ན་ད་བྱ་རྒྱུད་དང་སྤྱོད་རྒྱུད་དང་དེ་ཚོ་ཏོག་ཙམ་ལས་སླ་ཡོད་རེད་བ། ད་བླ་མེད་ཡིན་ན་དཀྱིལ་འཁོར་ཡོངས་སུ་རྫོགས་པ་བསྒོམ་དགོས་རེད་བ། ད་ལྟ་དེ་ལྷ་གཅིག་བསྒོམས་ནས་བདག་བསྐྱེད་གཏོང་ཙམ་ནི་འགྲིག་གི་ཡིན་པ་རེད། ད་རྗེས་མ་ཡང་གཞན་བདག་འཇུག་ལ་སོགས་པ་དང་དཀྱིལ་འཁོར་ལ་འཇུག་ཡས་དེ་ཞི་ཁྲོ་གི་ལས་ལ་སོགས་པ་སོགས་སྒྲུབ་དུས་སྐབས་ལ་དཀྱིལ་འཁོར་ཡོངས་སུ་རྫོགས་པ་དགོས་ཤེས། བདག་བསྐྱེད་བསྒོམ་པའི་སྐབས་ལ་ཡིན་ན་བྱ་རྒྱུད་ལ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ཀ་གང་ག་ལྷ་རེ་རེ་མ་གཏོགས་བསྒོམ་དགོས་མེད་ཡིན། ད་ཏོག་ཙམ་ལས་སླ་དང་། སོ་སོ་ལོག་སྟེ་ཚོགས་ཏེ། ཨི་ཏོག་ཏ། དམ་ཚིག་གི་ཕྱག་རྒྱ་ཟེར་དེ་ཡིན་ན་ད་དུང་སོ་སོ་ཡི་སྔགས་དང་བཅས་ཏེ་ཟེར། ད་སོ་སོ་ཡི་སྔགས་ཟེར་དེ་ང་ཚོ་སོ་སོ་ཡིན་ན་ཨོཾ་ནི་ཁ་ཟས་དེ་རེད་བ། ཨོཾ་ནི་མགྲིན་པ་ལ་སྔགས་ཅིག་ཡོད་རྒྱུ་ནི་ཚང་ཧ་གོ་གོ་མ་རེད་བ། ད་སྤྱན་དང་སྟོང་པ་ཉིད་དང་མགྲིན་པ་དང་སྙིང་ག་དང་ལྟེ་བ་ན་ཟེར་རེ་གྱིས་ཟེར། ཨ་ཚོ་ཕྱག་རྒྱ་བྱེད་བྱས་ནས་ཏོག་ཏོ་ལས་ཏོག་ཏོ་གི་སྔགས་ཟེར་རེ་དགོས་དགོས་མི་རེད། དེ་ཙམ་མི་ཤེས་ན་རིགས་ཁམས་གང་ཡིན་པ་དེ་ཡི་རིགས་ཀྱི་ཕྱག་རྒྱ། ཤེས་པ་ཡིན་ན་དེ་ཚོ་གལ་སྲིད་མ་ཤེས་པ་ཡིན་ན་རིགས་སྤྱི་ཡི་སྔགས་གཅིག་པུ་ཁོ་རང་རང་གི་འོད་སྲུང་གི་སྔགས་ཟེར་དེ་དེ་ཡེ་ཤེས་ཀྱི་རིགས་ལ་ནི་སྤྱི་བོ་ནང་ཏོག་ཙམ་ཐལ་མོ་སྦྱར་ནས་རེད་དང་། པདྨའི་རིགས་ཀྱི་ལྷ་ལ་སྙིང་ག་ལ་ཐལ་མོ་སྦྱར་བས་དང་། ནི་རྡོ་རྗེའི་རིགས་ལ་ལྟེ་བའི་ཁ་ཐུག་ཏུ་ཏོག་ཙམ་ཏོག་ཙམ་བྱས་ཡོད་རེད་བ། ཕྱག་རྒྱ། བྱ་རྒྱུད་ཀྱི་ཕྱག་རྒྱ་ཅི་ཟེར་ཞེས་ཐོག་མར་ཕྱག་རྒྱ་འོ་དེ་འདྲ་དེ་འདྲ་རེད་པས་ཡིན་ནའི་དེ་གོ་ཆོད་པོ་རེད་ཟེར། ད་ང་ཚོ་མི་ཤེས་པའི་ཡིན་ཙང་དེ་བྱས་བྱས་ནས་དེ་ཅིག་བྲིས་ཀྱི་འདུག་ད་དུང་དེ་ལ་ཕྱག་རྒྱ་ལྷ་ཟེར། ཕྱག་རྒྱ་ལྷ་ཟེར། ལྷ་སྐུ་གཅིག་མ་གཏོགས་ཡོད་མ་རེད་བ། ལྷ་སྐུ་གཅིག་མ་གཏོགས་མེད་ཡིན་ཙང་དེ་ལ་ནི་གནས་གསུམ་དུ་བཀུག་དེ་འདྲ་བྱས། དེ་ནས་རྒྱུད་སྡེ་གོང་མའི་སྐྱེ་མཆེད་བྱིན་གྱིས་རློབ་པའི་ལྷ་དེ་ལ་སྐྱེ་མཆེད་ཀྱི་ལྷ་མི་དགོས་པ་ཅིག་ནི་དེའི་གོ་ཆོད་པོ་རེད། བོད་ཀྱི་བླ་མ་སྔ་མ་རྣམས་བྱ་བའི་རྒྱུད་ལ་བདག་ནི་ང་རྒྱལ་གྱི་ང་རྒྱལ་བཟུང་ཞིང་ལྷ་གང་དང་གང་ཡིན་ན་དེའི་འོག་ཉོན་པའི་ང་རྒྱལ་བཟུང་བ་དེ་ཡིད་ཀྱི་རྩེ་གཅིག་ཏུ་མེད་པ་ནི་མཚན་མའི་ལྷའོ་ཟེར། དེ་བླ་མའི་ལུང་དུ་ཁོ་གཉིས་ལྷ་ཡི་ང་རྒྱལ་བཟུང་བ་དེ་གཅིག་པ་རེད་བ། ད་ལྷ་མང་ཉུང་ཅིག་མ་གཏོགས། བླ་མའི་ལུགས་ལ་བྱེད་ཀྱི་ཡིན་ན་ལྷ་མང་ཡོད་རེད། གཞལ་ཡས་ཁང་སྟེང་དུ་བལྟས་པ་གང་ག་གོང་དུ་འོག་ཏུ་ད་ལྟ། བྱ་རྒྱུད་ལ་ཡིན་ན་ལྷ་གཅིག་མ་གཏོགས་མེད་པ་རེད། དེ་ཡིན་ནའི་ལྷ་དེ་འོག་ཉོན་པའི་ང་རྒྱལ་བཟུང་བ་དེ་བྱས་པ་རེད། དེ་ཡིན་ཙང་ལྷ་དེ་འོག་ཉོན་པའི་ང་རྒྱལ་བཟུང་བ་དེ་མཚན་མའི་ལྷ་ཡིན་དེ་རེད། གཟུགས་ཀྱི་ལྷ་དང་། དེ་ནས་དམ་ཚིག་གི་ལྷ་དང་། མཚན་མའི་ལྷ་ཟེར་བ་དེ་གསུངས་བྱས། ད་མཚན་མའི་ལྷ་ཟེར་དེ་ཡོང་བ་དེ་ལ་རང་ཉིད་ལྷ་སྐུ་དེ་གི་ང་རྒྱལ་དང་སེར་སྣ་དེ་ཡག་པོ་ཅིག་དགོས་ཀྱི་འདུག་བ། ང་རྒྱལ་དང་སེར་སྣ་ཡག་པོ་ཅིག་ཡོང་བ་བྱེད་པ་ལ་རང་ཉིད་ཐ་མལ་པའི་ཕུང་པོ་དེ་ལྷ་སྐུ་ལ་གལ་སྲིད་བསྒོམས་པ་ཡིན་ནའི་ལྷ་སྐུ་ཡི་སེར་སྣ་ཐོབ་འདུག་གི་མ་རེད་ལ། དེ་ལ་ང་རྒྱལ་སྐྱེ་ཐུབ་མ་རེད་པ། ད་ང་རྒྱལ་སྐྱེ་མི་ཐུབ་ཡོད་ཙང་དེའི་ཐབས་ཤེས་དེ་ག་རེ་བྱེད་དགོས་རེད་ཟེར་ན་གོང་ལ་ད་གི་དེ་ཁོ་ན་ཉིད་ཀྱི་ལྷ་ཟེར་གྱི་འདུག་འོ་དེ་བསྒོམས་པ་དེ་གལ་ཆེ་ཤོས་དེ་ཡིན་པ་རེད། དེ་ཁོ་ན་ཉིད་ཀྱི་ལྷ་བསྒོམས་པ་དེ་ཡག་པོ་ཞིག་བྱུང་བ་ཡིན་ན་དེའི་རྗེས་སུ་ནི་ལྷ་དེ་ལ་ང་རྒྱལ་དང་སེར་སྣ་ཡིན་དེ་ཏན་ཏན་ཡོང་གི་རེད་པ། ཕ་མ་ནི་གུང་ཐང་བསྟན་པའི་སྒྲོན་མེ་ཕ་ཡུལ་ལ་ཕེབས་ཁ་ལ་ད་ཀློང་རྡོལ་བླ་མ་མི་ཚེ་ནི་ར་སྟོད་ནང་ལ་ཀློང་རྡོལ་རི་ཁྲོད་ནས་བཞུགས་ནས་ཀློང་རྡོལ་རི་ཁྲོད་ནས་བཞུགས་པའི་སྐབས་ལ་ནི་བཅར་ནས། དེ་སྐུ་མདུན་བཅར་གྱི་ནས་ནི་ཀློང་རྡོལ་བླ་མ་རིན་པོ་ཆེ་གང་ཡིན་དྲི་བ་དྲིས་ལན་དེ་གནང་ནས། ཀློང་རྡོལ་བླ་མ་རིན་པོ་ཆེ་ད་ནི་སྔོན་ལ་འཆི་བ་ཆོས་སྐུ་གི་སྟོང་པ་སྒོམ་ཡས་དེ་གཙོ་བོ་ག་རེའི་ཆེད་དུ་རེད་ཟེར་ན་ཡེ་ཤེས་ཀྱི་ཚོགས་བསགས་པའི་ཆེད་དུ་རེད་ཟེར་ནས། གོང་དུ་བསྟན་མི་སྒྲུབ་ཡ་དེ་ནང་དུ་ཨ་ནི་ཡེ་ཤེས་ཚོགས་བསགས་པ་ཡང་རེད་མོད་ཟེར། དེ་ཡང་རེད་དེ། གཙོ་བོ་གཙོ་བོ་རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་བསྒོམ་པར་བྱེད་པ་ལ་ཐོག་མ་ནས་སྟོང་པ་དོན་ཡོད་དེ་ཡག་པོ་ཅིག་དགོས་ཀྱི་རེད་ཟེར་ནས་དེ་བཀའ་གནང་ནས་ཀློང་རྡོལ་བླ་མ་དེ་ནང་དེ་ཁོ་ལ་རྗེས་མ་ཕ་ཡུལ་མར་ཕེབས་ཚར་ནས་གོང་དུ་རིན་པོ་ཆེ་མང་པོ་ལ་ཆོས་གསུང་བའི་ལྕགས་རི་རྫོང་རུ་ཁ་ཐུག་ཕེབས་ནས་ཁོ་ལ་ལ་སྟོད་བླ་མ་ལ་སྟོད་བླ་མས་གསུངས་ཏེ་གསུང་གཅིག་མ་གཏོགས་མེད་པ་ཡིན་ནའི་ཕན་པོ་ཞེ་དྲག་འདུག་ཟེར་ནས་ཡང་ནས་ཡང་དུ་གསུང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོའི་ད་ལྟ་དེ་ནང་བཞིན་བྱས་ཀྱི་ནི་སྟོང་པ་སྦྱོང་ཡས་དེ་གལ་ཆེ་ཤོས་གལ་ཆེ་ཤོས་དེ་ཡིན་པ་དང་། སྟོང་པ་དེ་མ་སྦྱོང་ན་ལྷ་ག་རེ་སྒོམ་གྱི་ཡིན་ནའི་རྣམ་སྨིན་འདོད་བྱེད་ཀྱི་ཕུང་པོ་ཅིག་མ་གཏོགས་ཡོད་མ་རེད། རྣམ་སྨིན་འདོད་བྱེད་ཀྱི་ཕུང་པོ་དེ་ལྷ་ཆགས་ཀྱི་མ་རེད་བ། ལྷ་ཆགས་རུ་ཕྱིན། རྣམ་སྨིན་འདོད་བྱེད་ཀྱི་ཕུང་པོ་དེ་བས་སྦྱངས་ནས་སྟོང་པ་ཉིད་དུ་བས་སྦྱངས་ནས་རང་གི་ཡིད་ངོ་ལ་ངོ་མ་དེ་ཡིན་ན་སྟོང་པ་རེད་ཀྱི་མ་རེད། ཁོ་མེད་པ་བཟོ་དགོས་ཟེར་ནས་བཟོ་ཐུབ་ཀྱི་མ་རེད་པ། རང་གི་ཡིད་ངོ་ལ་བས་ཁོ་སྣང་བ་སྟོང་སང་དང་ཉིན་ངོ་རང་བཞིན་གྱིས་མེད་པ་གཉིས་པོ་དེ་ད་ལྟ་དེ་ལས་སྒོམ་ཆོག་གི་རེད་བ། བྱང་ཆུབ་ཀྱི་ལྷ་དེ་ལས་སྒོམ་ཆོག་གི་རེད་བ། ད་མྱོང་བའི་བདེ་བ་ཆེན་པོ་ཡེ་ཤེས་དེ་མེད་པར་མ་གཏོགས་གཞན་རྒྱུད་སྡེ་འོག་མ་ཚོ་ལ་སྣང་བ་སྟོང་སང་དང་ཉིན་ངོ་རང་བཞིན་མེད་པ་ཡོད་པ་ཡིན་ཙང་དེ་ཡི་ངོས་ནས་ཕར་སྦྱང་བ། དེ་ཡི་ངོས་ནས་སྟོང་པ་སྟོང་ཆོག་ཆགས་སོང་ན་དེ་ནས་གཞི་ནས་བ་གི་ལྷ་དེ་ཚོ་ག་རེ་ཟེར་དགོས་ན་སྒྲ་ཡི་ལྷ་ཟེར་དེ་ཆགས་ལས་སླ་གི་རེད་བ། ཨ་ནི་ཡི་གེ་ལྷ་ཟེར་དེ་ཡང་ཆགས་ཐུབ་ཀྱི་རེད་བ། ཨ་ནི་རུས་ཀྱི་ལྷ་དང་། དེ་ནས་ཕྱག་རྒྱ་ལྷ་དང་མཚན་མའི་ལྷ་དང་རིམ་པས་རིམ་པས་བཞིན་དུ་ཡོང་གི་ཡོང་གི་རེད་བ། ང་ཚོ་གློག་བརྙན་བལྟས་ན་ཡི་གློག་བརྙན་རིགས་ཡིན་དེ་གཙང་མ་ཡག་པོ་བྱས་ནས་དཀར་པོ་ཡག་པོ་བྲིས་ན་མང་པོ་དེ་འདྲ་ཅིག་བཀྲམ་དེ་ཁོ་ག་རེ་བཞག་ཡག་ཅིག་ཆགས་ཀྱི་རེད་བ། དང་པོ་དེ་ཁོ་ན་ཉིད་ཀྱི་ལྷ་དེ་ལ་རག་ལས་པ་རེད། དེ་ཁོ་ན་ཉིད་ཀྱི་ལྷ། སྒྲ་ཡི་ལྷ། ཡི་གེ་ལྷ། རུས་ཀྱི་ལྷ། དེ་ནས་ཕྱག་རྒྱ་ཡི་ལྷ། མཚན་མའི་ལྷ། དེ་འོ་དེ་དྲུག་པོ་དེ། ལྷ་ག་རེ་བསྒོམས་པ་ཡིན་ན་དེ་དྲུག་པོ་དེ་མ་ཚང་ན་ནི་དེ་བདག་བསྐྱེད་གོ་ཆོད་མ་རེད། བདག་བསྐྱེད་གོ་ཆོད་གོ་མ་རེད། སོ་ང་ཚོ་མགོན་ཁང་རྙིང་པ་གཏོང་དུས་སྐབས་ལ་སྤྱན་རས་གཟིགས་ཀྱི་ལྷ། སྤྱན་རས་གཟིགས་ཀྱི་བདག་བསྐྱེད་ན་ཡོད་དེ་ནང་བཞིན་བྱས་ནས་མགོན་ཁང་ལ་ཕར་སྦྱར་བ་ཡིན་ན་དེ་མ་གོ་ཆོད་གོ་རེད་ཟེར། དེ་མ་གཏོགས་གོ་ཆོད་གོ་མ་རེད་ཟེར་གྱི་འདུག་ག་དེ་ནང་ནས་འདི་འདྲའི་གོང་མའི་སྐུ་དགོས་པ་ཡོད་མ་རེད་ཟེར། མདུན་དུ་དམ་ཚིག་པ་ཡ་གཅིག་ཡེ་ཤེས་པ་གཅིག་འདི་བྱས་བྱས་ནས་དེ་ལ་དབང་བསྐུར་ལས་ང་ཚོ་སྒྲོལ་མཆོད་གཏོང་བ་ནང་བཞིན། སྒྲོལ་མཆོད་གཏོང་དུས་སྐབས་ལ་ནི་གོང་ལས་ལྷ་གཅིག་སྐད་ཅིག་དང་མ་གཅིག་སྐད་གཉིས་དང་བ། ལྷ་གང་མ་གཅིག་ཡོད་ཅེས། གལ་སྲིད་གཅིག་པའི་དབང་དུ་བཏང་ན་སྐད་ཅིག་དང་གཅིག་ཅིག་མ་གཏོགས་གཞན་ལྷ་ངོ་མ་བདག་བསྐྱེད་ལྷ་དེ་ཡོད་མ་རེད་བ། དེ་འདྲ་བྱས་བྱས་ནས་དབང་བསྐུར་ལེགས་པ་དེ་ཡིན་ན་ནི་སྦྱི་བོ་ལ། དབང་བསྐུར་ཞུས་པ་ནང་བཞིན་ལྷ་སྦྱི་བོ་ལྟ་བུ་ཅིག་ལ་ནི་དབང་བསྐུར་ལེགས་པ་ནང་བཞིན་རེད་ཟེར། སྦྱི་བོ་ལ་ནི་གཡོག་པོ་གིས་དབང་བསྐུར་ཞུས་པ་ནང་བཞིན་རེད། དེ་ནས་རྣལ་འབྱོར་རྒྱུད་ལ་ཡིན་ན་དེ་ནས་བདག་བསྐྱེད་དགོས་པ་ཡོད་རེད་ཟེར། བདག་བསྐྱེད་དགོས་པ་དང་ནི་ཡེ་ཤེས་པ་བསྐྱེད་པ་དེ་འདྲ་ཡོད་རེད། ཁོ་ལ་རིམ་བདག་གི་རྒྱས་བཏབ་པ་དེ་ཡོད་མ་རེད། མདུན་དུ་དམ་ཚིག་པ་གཅིག་བྱས་ནས་ཡེ་ཤེས་པ་བཅུག་དེ་ལ་དབང་བསྐུར་ལེགས་པ་དེ་ཡིན་ན་ལྷ་གྲོགས་པོ་ལ་དབང་བསྐུར་ལེགས་པ་དེ་བྱེད་པ་རེད། གྲོགས་པོ་སོ་སོ་གི་གྲོགས་པོ་དེ་འདྲ་ལ་ནི་དབང་བསྐུར་ལེགས་པ་དེ་བྱེད་པ་རེད། རྣལ་འབྱོར་རྒྱུད་ལ་ནི་དེ་ནས་དབང་བསྐུར་རིམ་བདག་གི་རྒྱས་བཏབ་པ་ལ་སོགས་པ་ཕར་སོ་སོ་བྱེད་པ་ཡང་ཁྱད་དེ་ཡོད་རེད། དེ་ནས་སོ་སོ་ངེས་པར་དུ་བྱེད་དགོས། བླ་མེད་ལ་དེ་ལྟ་བུའི་སོ་སོ་བྱེད་མི་དགོས་བྱས། དེ་ལྟ་གང་ག་ཡོད་པའི་ནང་ནས་སོ་སོ་བྱེད་མི་དགོས་ཏེ། གསང་རྒྱུད་བཤད་རྒྱུད་ཡེ་ཤེས་རྡོ་རྗེ་ལས་བཤད་པ་རེད་ཟེར་ནས་ཡེ་ཤེས་རྡོ་རྗེ་ཚིག་དེ་དེ་གང་དུ་དབང་། ཡེ་ཤེས་སེམས་དཔའ་བདེ་བ་དམ་པ་དང་བྲལ་བ་དང་ཟེར། བདག་ཉིད་སླར་རྙེད་པ་དང་བྲལ་བས། དགོས་པ་ནི་བྱ་བའི་རྒྱུད་ལ་རབ་ཏུ་གནས་སོ་ཞེས་གསུངས་ཏེ་ཞེས་ཟེར་རོ་ཟེར། འོ་ཡི། བྱ་རྒྱུད་ལ་རང་ཉིད་བདག་བསྐྱེད་དགོས་པ་མེད་ཟེར་གྱི། སྲིད་བྱུས་ཀྱི་ཁུངས་དེ་རེད། དུར་ཁྲོད་རིན་པོ་ཆེ་ནི་སློབ་དཔོན་སངས་རྒྱས་གསང་བས་བྱ་བའི་རྒྱུད་ལ་བདག་བསྐྱེད་ཡོད་པར་གསུངས་ལ། བྱ་སྤྱོད་མི་འགལ་བར་བཞེད་པ་ལ། བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ་དེ་འགལ་བ་མེད་པ་དེ་ལྷ་གཅིག་ཡིན་པ་ཅིག་བཞག་དགོས་རེད། དེ་ལ་བསམ་བློ་གཏོང་བ་མེད་འགྲོ། དངོས་གནས་བྱེད་ཀྱི་ཡིན་ན་བྱ་རྒྱུད་ལ་ཡིན་ན་བདག་བསྐྱེད་དགོས་པ་ཡོད་མ་རེད་ཟེར་ནས་ད་ལྟ་ཁ་ཅིག་དེ་ལབ་དགོས་རེད། རང་ལུགས་ལ་བྱ་རྒྱུད་ལ་བདག་བསྐྱེད་ལྷ་གཅིག་པ་དང་རང་ལ་ཡེ་ཤེས་མེད་ཟེར་ནས་ཐག་བཅད་དགོས་མ་རེད་ཟེར། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ལས་དེ་གསུངས་པ་དེ། བྱ་རྒྱུད་ལ་ནི་བླ་མའི་ནང་ཡོད་ཅེ་ན་ལྷ་བསྒོམ་པ་དང་། དེ་འདྲ་རང་ཉིད་ལྷ་ལས་མ་སྐྱེས་ཡོད་ཅེ་ནས་ནི་ལྷ་ལས་དབང་བསྐུར་ལེན་ཡ་བྱས་ཡོད། འོ་དེ་ཡོད་པའི་དོན་དེ་བཤད་པ་རེད་ཟེར། བྱ་རྒྱུད་ཀྱི་གདུལ་བྱ་ཕལ་པ། བྱ་རྒྱུད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཡིན་ན་དེ་ལ། ཟེར་བ་རེད། སློབ་དཔོན་སངས་རྒྱས་གསང་བ་ཞེས་པ་དང་འདྲའོ། བྱ་སྤྱོད་གཉིས་ཀ་ལ་ཡེ་ཤེས་པ་རང་། གཙོ་བོ་ལམ་བསྡོམས་པར་བསྒོམ་པ་ལ་ནི་བདག་ཉིད་ལྷ་བསྒོམ་པ་མེད་ན་ལམ་གྱི་ལུས་མ་ཚང་བར་འགྱུར་བས་བདག་བསྐྱེད་མེད་དུ་མི་རུང་ཞིང་ཡེ་ཤེས་པ་ཞུགས་པ་དབང་བསྐུར་བའི་རིམ་པ་གྱིས་རྒྱས་བཏབ་པ་ན། ཕུན་སུམ་ཚོགས་པའི་ཡན་ལག་གིས་མ་བསྐྱེད་ཀྱང་ལམ་གྱི་ལུས་ཆད་པའི་ཉེས་པ་མེད་པར་བཤད་དོ་ཟེར། འོ་དེ་མེད་ན་འགྲིག་པ་དེ་ཡེ་ཤེས་པ་རང་ལ། ཡེ་ཤེས་པ་རང་ལ་ཞུགས་པ་དང་དབང་བསྐུར་བ་དང་རིམ་པ་གྱིས་རྒྱས་བཏབ་པ་ལ་སོགས་པ་ཕུན་སུམ་ཚོགས་པའི་ཡན་ལག་རེད་ཟེར། ད་མེད་དུ་མི་རུང་བ་དེ་རང་ཉིད་ལྷ་བསྒོམ་པ་དེ་རེད། རང་ཉིད་ལྷ་དང་ནི་ལྷ་སྒོམ་བྱས་ནས་ལྷ་ཡི་ང་རྒྱལ་སྐྱེས་པ་དེ་ནི་མེད་དུ་མི་རུང་བ། དེ་མེད་པ་ཡིན་ན་བདག་བསྐྱེད་གོ་ཆོད་ཀྱི་མ་རེད་ལ། ནི་བསྙེན་པའི་གི་བཟླས་པ་ག་ཚོད་བྱས་པ་ཡིན་ནའི་བཟླས་པ་གོ་ཆོད་ཀྱི་མ་རེད། དེ་ཡིན་གཅིག་མིན་གཅིག་ཡིན་ནའི་དེ་དགོས་རེད། སྤྱིར་བཏང་ནི་ང་རང་ཚོ་བྱ་རྒྱུད་ཀྱི་ལྷ་དེ་ཚོ་ལས་བདག་བསྐྱེད་མ་གཏོང་བ་བྱས་ཟེར་ནས་ལྷ་གང་ཡང་རྒྱན་ཆས་བྱས་ནས་དེ་ལས་དངོས་གྲུབ་ལེན་གྱི་ཡིན་ནའི་དེ་འགྲིག་པ་རེད། མ་འགྲིག་ཡོད་མ་རེད། ཡིན་ནའི་བསྙེན་པ་དེ་ཚོ་གཏོང་བྱས་ནས་ཞི་ཁྲོ་གི་ལས་དང་སྒྲུབ་དགོས་བྱུང་ཟེར་ན་བདག་བསྐྱེད་མེད་དུ་མི་རུང་བ་ཅིག་རེད། གསང་སྟོན་དགོས་པ་ཞེས་པ་རྒྱུད་སྡེ་འོག་མ། འོག་མ་རྒྱུད་སྡེ་འོག་མ་གསུམ་ནས་བཤད་པའི་སྲོག་རྩོལ་དེ་ཇི་ལྟར་ནས་བློ་བསྒྱུར་འགྲོ་གི་རེད་བ། འོ་དེ་ཚོ་བཏང་དེ་ནས་སྲོག་ཟེར་རེད། དེ་ཟེར་དགོས་རེད་ཟེར། རྟོག་པ་ཡུལ་གཞན་ལ་ཡིད་ཞེན་འཁྲུལ་བས་ནི་རྩོལ་བའོ་ཟེར།